རེད། མཚམས་འདི་ནས་གྱེར་འདོན་མཁན་མེ་སྐྱབས་ལགས་ཀྱིས། ཀ་ཡི་བོད། ང་ཡིས་ཁྱོད་ལ་འདྲི་ཞེས་པའི་སྙན་ངག་ཞིག་གྱེར་འདོན་བྱ་རྒྱུ་རེད། ཀ་ཡི་བོད། ང་ཡིས་ཁྱོད་ལ་འདྲི། ཤ་གསེང་གི་ཁྲག་རུས་གསེང་གི་རྐང་། ན་ཟུག་རླུང་གི་བོད། མིག་ཆུའི་ནང་གི་བོད། ང་ཡིས་ཁྱོད་ལ་འདྲི། རླུང་དང་སྤྲིན་དཀར་གྱི་དབྱིངས་སུ་ཉུལ་བའི་མེ་ཏོག་དང་གཙང་ཆུ་གྱི་རྣམ་ཤེས་དག་ཚང་། ལྷ་ཚོགས་ཀྱི་མིག་ཟུང་དུ་འཚེར་བའི་གསེར་གྱི་ཉི་མ་གཞོན་ནུ། ས་ཆེན་གྱི་སྒལ་ཚིགས་དང་བསྡམས་པའི་གངས་ཀྱི་བཙན་རྫོང་རླབས་ཆེན། ཡབ་ཆེན་གྱི་མཚོན་སྲུང་ལྟ་བུའི་ཚེ་སྲོག་གི་རྩིས་མདངས་དོད་པོ་སྟེ། དོན་དམ་པར་བདག་གི་བླ་སྲོག་གི་དྭངས་མར་ནོར་བའི་ཁྲག་དང་ཀ་ཡིག་གི་གཞི་རྒྱུན་ཁྱོད་ཡིན། གོ་ཐོས་སུ། ཁྱོད་ནི་མཆིང་དཀར་བེར་ནག་བཅོམ་པའི་མི་ཕོ་ཞིག་སྟེ། གནའ་བོའི་དུས་སུ་ས་ཆེན་གྱི་ཐང་ཀ་ཁྱེད་ཀྱི་ར་བ་སྨུག་པོའི་ཕྱི་ལམ་ཡིན་ཟེར། འོ་ན། ར་བ་ཆད་པའི་ཁྱེད་རང་ད་དུང་ད་ལྟ་ཡང་ངོ་གདོང་དམར་སྨུག་གི་ཁྱོད་རང་ཡིན་ནམ། ལོ་ངོ་མང་བའི་སྔ་རོལ་གྱི་སྔ་རོལ་དེར། ཁྱོད་ནི་རང་ཉིད་ཀྱི་འཁོར་དང་མངའ་འབངས་ལྡན་པའི་ཁྱིམ་ཆེན་ཞིག་སྟེ། སྲིད་པའི་རྩེ་མོ་ན་སྤྲིན་དཀར་གྱི་ཆུ་བུར་བཞིན་དུ་རྩེན་པ། མེས་པོའི་དཔའ་མཛངས་དང་ཡུམ་ཆེན་གྱི་བྱམས་སེམས། ད་དུང་ས་ཆེན་གྱི་སྒལ་ཚིགས་སུ་བསྡམས་པའི་རྟུལ་ཕོད་ཀྱི་རུ་དར་གསོན་པོ་དེའང་མ་ཡིན་ནམ། ཉི་ཟེར་དང་རྡུལ་འཚུབ་ཀྱི་ཨ་ལོང་སྤྲིན་མཚམས་སུ། གངས་རི་དང་རྩྭ་ཐང་གི་དེ་ཐག་མཐུན་མཚམས་སུ། ས་ཆེན་གྱི་སུམ་གཉིས་ཞབས་ཀྱིས་ནག་པའི་ཁྱོད་ཀྱིས། དམག་རྟའི་མིག་འབྲས་ཟུར་ཞིག་རྨ་འབྲས་བཞུར་རྒྱུན་ལ་དྲངས་པའི་ལོ་ཟླ་དེར། ནམ་མཁའི་མཐོངས་སུ་སྐར་ཆེན་གྱི་འོད་མདངས་ལྟར་འཚེར་བ། ར་བ་སྨུག་པོའི་གངས་རིའི་ཐུ་བོ་ལ་བཅངས་པའི་སྐྱེས་ཆེན་ཚོའི་དཔའ་མཛངས་ཁོ་ན་རེད། སུ་ཞིག་གི་མགྲིན་མགོ་ནས་བྱམས་དང་སྙིང་རྗེའི་གཙང་ཆུ་གྱི་གླུ་སྐད་འཇགས་མ་མྱོང་། སུ་ཞིག་གི་ཐུགས་དགོངས་སུ་ལས་དང་རྒྱུ་འབྲས་ཀྱི་མེ་ལོང་ངོས་སུ་བཙའ་ཆགས་མ་མྱོང་། སུ་ཞིག་གི་རུས་རྐང་དུ་དཔའ་དང་སྤོབས་པའི་སྐར་ཆེན་གྱི་གདངས་ཉམས་མ་མྱོང་། དོན་དམ་པར་གླུ་སྐད་ལྟ་བུའི། མེ་ལོང་ལྟ་བུའི། སྐར་ཆེན་ལྟ་བུའི། སྙན་འཇེབས་ཀྱི། དག་གཙང་གི། ལྷད་མེད་ཀྱི་ཁྱོད་རང་གང་ན་གསོན་ཡོད། པོ་ཏ་ལའི་རྒྱ་ཕིབས་ཀྱི་གསེར་ཏོག་ལྟ་བུའི་ལོ་རྒྱུས་ཀྱི་གསེར་ཡིག་གི་ཕྲ་མོ། ཀོང་ཇོའི་དངུལ་དཀར་གྱི་ཁྲོ་གའི་འོད་དང་འདྲེས་པ་ནས་ཁ་བའི་ཡིག་ཚང་ན་འཁྱག་དར་བཞིན་ཆགས་ཤིང་གཞུ་མི་ཐུབ་པ་བཙན་པོ་སུ་ཞིག་གི་དབུ་ལ་གླང་རྭ་སྐྱེས་པའི་གཏམ་རྒྱུད་དེ་ཡིན་ནམ། སྐྱེས་ཆེན་སུ་ཞིག་གི་གཞུ་མོ་འགུག་ཉེ་ལས་ཤོར་བའི་མདའ་མོ་དམར་བོ་དེ་ཡིན། ཡང་ན་རང་དབང་གི་མེ་ཏོག་རྙིད་པའི་དུས་ཚིགས་སྐྱ་བོ་དེའོ། རེད། བརྩེ་ལྡན་གྱི་གསན་མཁན་ལྷན་རྒྱས། མཚམས་འདི་ནས་གཞས་པ་དྲི་མེད་རང་གསལ་ལགས་ཀྱིས་དགོས་པ་གསུམ་ཞེས་པའི་གཞས་སྙན་མོ་ཞིག་ལེན་རྒྱུ་རེད། རྣམ་པ་ཚོའི་ཐུགས་ཡིད་དང་འཚམ་པར་སྨོན། ཨོ། མཚམས་འདི་ནས་པིན་འཛིན་གྲྭ་སྙན་ངག་ཕ་ཁྱིམ་གྱི་ཚོགས་མི་གཡས་མེ་ལོང་ལགས་ཀྱིས་ས་གཞི་ཟེར་བའི་སྙན་ངག་ཞིག་གྱེར་འདོན་བྱ་རྒྱུ་རེད། ཕ་སྐད་ནི་ཕ་མེས་ཀྱིས་ངེད་ཅག་ལ་གནང་བའི་ལེགས་སྐྱེས་ཀྱི་ཐོག་མ་ཡིན་པ་དང་། ངེད་ཅག་གི་དྲན་པའི་ཁྲོད་དུ་ལུས་པའི་མཐའ་མཇུག་གི་སྙིང་ཡང་ཡིན། གངས་དཀར་ཏི་སེ་ཡི་ཡོན། ཧི་མ་ལ་ཡའི་ཕྱི་ནང་། སྨད་རྒྱུད་སྤུན་རིའི་ཉིན་སྲིབ། ཁ་བ་དཀར་པོའི་ལྷོ་བྱང་། ཕ་སྐད་ནི་བརྗིད་ཆགས་གངས་རི་སྟོང་གི་བླ་སྲོག་ཡིན། སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་ཕ་སྐད་ནི་ཁ་བ་ཅན་གྱི་སྙིང་གི་འཕར་ལྡིང་དང་དབུགས་ཀྱི་འབྱིན་རྔུབ་ཡིན། འཇིག་རྟེན་ཆུང་ནས་ཆུང་དུ་འགྲོ་དུས་བོད་ཁམས་ཆེ་ནས་ཆེ་རུ་གྱུར་ཅིང་། འཛམ་གླིང་གཞི་གཅིག་ཏུ་འདྲེས་པའི་དེ་རིང་། བསོད་ནམས་ཅན་གྱི་མི་རྣམས་ཀྱིས་ཕ་སྐད་བསྐྱུར་ཞིང་ཕྱོགས་བཞིར་འཐོར་གྱིན་འདུག་ཆུ་ཆེན་གྱི་རབ་ཁ་རུ། ངེད་ཅག་གི་ཕ་སྐད་ནི་ལུས་ཟུངས་ཟད་པའི་རྒན་པོ་བཞིན་གཅིག་པུས་ཕ་རོལ་སྒྲོལ་བྱེད་གོ་ཁྲབ་སྲུང་ཞིང་གདའ། གྲོང་ཁྱེར་གྱི་གྲུ་ཟུར་ན། ངེད་ཅག་གི་ཕ་སྐད་མགོ་ནད་བྱུང་བའི་བུ་མོ་ཉམ་ཐག་ཅིག་ལྟར་ཀུན་གྱིས་འཛེམ་ཞིང་། དྭངས་གཙང་དྲོ་འཇམ་གྱི་གནས་ཚང་ཞིག་མ་རྙེད། གནའ་མི་བོད་ཀྱི་གཏམ་དཔེ་ལ། ཕ་ཡུལ་བརྗེད་ཀྱང་ཕ་སྐད་མ་བརྗེད་ཟེར། ཚེ་གང་ཕ་སྐད་བཤད་པའི་ཨ་མྱེས་ཨ་ཕྱི་ཡི་གློ་བུར་སྨྲ་བ་བཅད་དེ། ཅི་ཡང་བརྗོད་མ་བྱུང་། སྐད་ཆ་བཤད་ལ་རན་སོང་བའི་ཚ་བོ་ཚ་མོ་ནི། མིག་རྒྱང་ཅན་དུ་ལོན་པའི་ཕ་མས་ཕ་སྐད་སློབ་པའི་དབང་ཆ་འཕྲོག་ལྗོན་པ་དང་བྲལ་བའི་ལོ་འདབ་རྣམས། སྟོན་རླུང་གི་ཁྲོད་དུ་རང་མདངས་ཤོར། ཁ་ཕྱོགས་ནོར་བའི་ལུ་གུ་ཡང་། བོད་ཡིག་ཁྲོད་ན་འདར་སིག་སིག་ཨེ་མ། མ་ཎི་གླུ་རུ་ལེན་པའི་དུས་འདི་ལ། ཕ་སྐད་ཀྱི་བཀྲག་མདངས་སུ་ཡིས་སྒྲིབ། རྩ་བ་དོར་ནས་ཡལ་ག་འཇིབ་པ་དེང་གི་དུས། བདག་གི་ཉམ་ཆུང་ཕ་སྐད་སྙིང་རེ་རྗེ། ཁ་སང་ཉི་མ་བཞུད་ཤུལ་དུ། དོ་ནུབ་ཟླ་འོད་འགྱེལ་ཤུལ་དུ། ལོ་རེ་ནས་ལོ་རེར་དབུལ་ཞིང་ཕོངས་པར་འགྱུར་བཞིན་པའི་ཕ་སྐད་འདི་ཉིད། སང་ཞོགས་ད་དུང་བདག་ལ་དབང་སྲིད་དམ། ལྷོ་ཁའི་ཡར་ཀླུང་ནས་གངས་ཅན་ལྗོངས་ཆེན། ཕ་སྐད་ནི་ཕ་སྤྲེའུ་བྱང་ཆུབ་སེམས་དཔའི་བྱམས་བརྩེ་དང་། མ་བྲག་སྲིན་མོའི་འཛུམ་མདངས་ཡིན། ཕ་སྐད་ནི་བྱིའུ་ཆུང་ཅོ་གའི་རྩྭ་ཐང་ལ་འཕུར་བའི་སྙན་ཚིག་དང་། ཁུ་བྱུག་སྔོན་མོའི་ཞིང་གྲོང་ལ་བླངས་པའི་གླུ་དབྱངས། ཞོགས་པའི་དུ་བའི་སྦྲ་ནག་ཁང་ཁྱིམ་དག་ལ་འཁྲབ་པའི་སྐོར་བྲོ་ཡིན། ཡུམ་བུ་བླ་སྒང་ནས་རྩེ་པོ་ཏ་ལ། ཕ་སྐད་ནི་སྒྲུང་ལྡེའུ་བོན་གསུམ་གྱི་ཟུར་ལུང་དང་། དབྱངས་གསལ་34འི་གཤོག་རླབས་ཡིན། ཕ་སྐད་ནི་བཅུ་ཕྲག་རིག་པའི་གནས་ཀྱི་གད་རྒྱངས་དང་། འཛམ་གླིང་གེ་སར་རྒྱལ་པོའི་སྒྲུང་རབས་ཀྱི་གཟི་བྱིན། སྲིད་པ་ཆགས་པའི་འགྱུར་ཁུག་གི་བཞུར་རྒྱུན་ཡིན། ཕ་སྐད་ནི་གངས་ཅན་འགྲོ་བའི་ཕྱི་ལ་གཟིགས་པའི་རྒྱང་ཤེལ་དང་། མ་འོངས་བསྐྱར་དར་འབྱུང་བའི་བློ་གྲོས་ཀྱི་གཏེར་མཛོད་ཡིན། ངེད་ཅག་ནི་ཕ་སྐད་ཀྱི་བུ་ཕྲུག་ཡིན། ངེད་ཅག་གི་ཕ་མ་ནི་བོད་ཀྱི་སྐད་དང་ཡི་གེ་ཡིན། ཕ་སྐད་ནི་ངེད་ཅག་བྱིས་སུ་འགྲིམ་དུས་ཀྱི་གནས་མལ་དྲོན་པོ་དང་། ངེད་ཅག་ལ་མུན་པའི་ཁྲོད་དུ་ལམ་བཟང་སྟོན་པའི་སྒྲོན་མེ་ཡིན། ཕ་སྐད་ནི་ངེད་ཅག་གྲང་བའི་དུས་ཀྱི་མེ་དཔུང་དང་། ཚ་བའི་དུས་ཀྱི་སྦྲང་ཆར། བཀྲེས་པའི་དུས་ཀྱི་མར་རྩམ། སྐོམ་པའི་དུས་ཀྱི་འོ་ཞོ་ཡིན། ཕ་སྐད། ངེད་ཅག་སེམས་པ་སྡུག་དུས་ཀྱི་སྐྱོ་གྲོགས། ཕ་སྐད། ངེད་ཅག་ལ་མོ་བརྒལ་དུས་ཀྱི་ལག་རྟེན། ལྷ་ཡུལ་དུ་ངེད་ཅག་གི་ཕ་སྐད་ཡོད་དམ། དམྱལ་ཁམས་སུ་ངེད་ཅག་གི་ཕ་སྐད་ཡོད་དམ། ཡི་དྭགས་དང་ལྷ་མིན་གྱི་གནས་སུ་ངེད་ཅག་གི་ཕ་སྐད་ཡོད་དམ། རེད། སྤྱི་དོན་གྱི་གསན་མཁན་ལྷན་རྒྱས། མཚམས་འདི་ནས་ཡིན་གྱི་ན་བོད་ཀྱི་བུད་མེད་སྙན་ངག་པ་ལྕམ་འབྲུག་མོ་ལགས་ཀྱིས་ཁྱེད་ཀྱིས་ང་སྦར་མྱོང་ཞེས་པའི་སྙན་ངག་ཞིག་གྱེར་འདོན་བྱ་རྒྱུ་རེད། ཁྱེད་ཀྱིས་ང་སྦར་མྱོང་། ང་ནི་འཆི་བདག་གི་ལག་མཐིལ་ལ་ཁུ་སིམ་མེར་ལུས་ཡོད་པའི་འབུ་ཤིང་སྐམ་པོ་དེའོ། ང་ནི་མུན་ནག་གི་ཁོང་གསེང་ན་གྲག་མེད་འགུལ་མེད་དུ་ལུས་ཡོད་པའི་སོལ་བ་ནག་པོ་དེའོ། ལོ་ཟླ་མང་བོ་ཞིག་གི་སྔ་རོལ་དུ་ཁྱེད་ཀྱི་ལག་ཟུང་གིས་ང་མེ་ལ་སྤར་སོང་། འཆི་བདག་གི་སེམས་པ་དེ་རྡོ་ལས་མཁྲེགས་ན་ཡང་། མུན་ནག་གི་ངོ་གདོང་དེ་འཇིགས་སུ་རུང་ན་ཡང་། འོད་སྣང་གི་ཀློང་ནས་ངས་ཁྱེད་རྙེད་ཀྱང་། ཁྱེད་ཀྱིས་ང་ལ་དྲོད་ཁོལ་གྲངས་མེད་ཅིག་བྱིན་སོང་། ཤིན་ཏུ་འཁྱག་པའི་ལོ་ཟླ་རེ་རེའི་ནང་། ཤིན་ཏུ་སྐྱོ་བའི་ཉིན་མཚན་རེ་རེའི་ནང་། ཤིན་ཏུ་བཟོད་དཀའ་བའི་སྐད་ཆ་རེ་རེའི་ནང་། ཁྱེད་ཀྱི་གཏམ་རྒྱུད་དང་འཛུམ་མདངས་ཀྱིས་ང་མེ་ལ་སྤར་མྱོང་བའི་དབང་གིས། ངས་འཆི་བདག་གི་ལག་མཐིལ་ནས་དངངས་སྐྲག་གི་དྲི་མ་ཡེ་ནས་ཚོར་མ་མྱོང་ཞིང་། ངས་མུན་ནག་གི་ཁོང་གསེང་ནས་འཁྱག་གྲང་གི་བྲོ་བ་ཡེ་ནས་མྱངས་མ་སོང་། བཀའ་དྲིན་ཆེ། ང་མེ་ལ་སྤར་མཁན་ལགས། ཐུགས་རྗེ་ཆེ། ང་མེ་ལ་ངོ་སྤྲོད་གནང་མཁན་ལགས། རེད། གསན་མཁན་ལྷན་རྒྱས། མཚམས་འདི་ནས་དྲ་འབུ་ལགས་ཀྱིས་བྱ་ངང་བ་སེར་པོ་མཚོ་ནས་བཀྱགས་ཞེས་པའི་དམངས་གླུ་ཞིག་འབུལ་རྒྱུ་རེད། ཨོ་བྱ་ཟོ་ངང་བ་ཡེ། རེ་ཆེ་རུ་ཟོ། ཨོ་ཨ་ཁུ་མཚོ་ནས་བཀྱགས་ཡ། ཨོ་བ་མཛོ་སེར་མི་ཡེ། རེ་ཉོ་ནོ་དང་ཟོ། ཨོ་ཨ་ཁུ་ཆི་སྐུལ་རི་ཡ། ཨོ་ཆི་ཟོ་ཡུལ་ན་ཡེ། རི་མི་ལ་ཡེ། ཨོ་ཆི་ཟོ་ཡུལ་ན་ཡེ། རི་མི་ན་ཟོ། ཨོ་ཨ་ཁུ་ལོ་ས་ཡེ་ཡིན་ཡ། ཨོ་ཤ་ཟོ་ཧོ་རོག་ཡེ། ནག་ཡེ་ཆུང་ཟོ། ཨོ་ཨ་ཁུ་ནག་ནི་ཅེ་ཀོ། ཨོ་སྟག་ཟོ་ཤ་རི་ཡེ་ཉོ་ནོ་དང་ཟོ། ཨོ་ཨ་ཁུ་དཔའ་སྐུལ་ཡེ་ཡིན་གོ། ཨོ་དཔའ་ཟོ་ཡུལ་ན་ཡེ། མེ་ན་ཟོ། ཨོ་ཨ་ཁུ་ལོ་ས་ཡེ་ཡིན་ཡ། ཨོ་ལོ་ཟོ་ཤི་ཁ་ཡེ་རི་ཡེ་ལ་ཟོ། ཨོ་ཨ་ ཁུར་དགོས་ཁ། ལྷུང་ཡ། རེད། བརྩེ་ལྡན་གྱི་གསན་མཁན་ལྷན་རྒྱས། མཚམས་འདི་ནས་རྒྱལ་སྤྱིའི་པེན་འཛིན་གྲྭ་སྙན་ངག་ཕ་ཁྱིམ་མི་ཡུལ་དུ་བཏབ་ནས་ལོ་འཁོར་6་ལོན་པའི་མཛད་སྒོའི་ལེགས་སྐྱེས་སུ། འབྲོང་སྲས་ལགས་ཀྱིས་སྙན་ངག་པའི་བསམ་གཞིག་དང་རང་དབང་ཟེར་བ་ཞིག་གྱེར་འདོན་བྱ་རྒྱུ་རེད། སྙན་ངག་པའི་བསམ་གཞིག་དང་རང་དབང་། སྙན་ངག་པའི་བསམ་གཞིག་དང་རང་དབང་ནི། རྣམ་པར་བཀྲ་བའི་ཚོན་མདོག་སྣ་ཚོགས་པ་ཞིག་འདྲེས་པ་ལྟར། དུས་རབས་ཀྱི་གཉིད་ལས་སད་དེ། རི་རབ་ཀྱི་རྩེ་ནས་ཧང་སང་དུ་རྒྱང་ལྟ་བྱེད་བཞིན་པ་འདི་ཡིན། སྙན་ངག་པའི་རྒྱལ་ཁམས་ནི། ལུང་མདོ་གཏན་ཚིགས་ཀྱི་རྣམ་གཞག་དེ་བོར་ཏེ། རྒྱང་རིང་དུ་འཕུར་བའི་བྱ་ཚོགས་ལྟར། གཡོ་བ་ཡིས་བཀྱགས་ཏེ། ད་ལྟ་འཛམ་གླིང་སྟེང་ངེད་ཅག་གི་མིག་ལམ་དུ་ཉི་འོད་ལྟར་ལྷམ་ལྷམ་དུ་ཡོད་པ། རེད་ཡ། སྙན་ངག་སྨྲ་བ་དང་ཡང་ན་སྙན་ངག་འབྲི་བ་པོ་ཞིག་ཡིན་ཕྱིར། སོ་སོའི་སེམས་ནང་གི་ཡུལ་ཅན་གྱི་དགའ་སྐྱོ་འདྲེས་མའི་ཚོར་འདུ་རགས་པ་ཇི་སྙེད་ཅིག་ཡོད་པ་དེ། ཟུངས་ཁྲག་གི་ཤུགས་ཀྱིས་རེ་ཞིག་ཟགས་ཟིན་པ་ལྟར། ཐད་ཀར་དུ་བརྗོད་པ་ཞིག་ཀྱང་མིན་པ། སྒྱུ་རྩལ་གྱི་གཤོག་པ་རིང་མོ་ཞིག་བརྒྱབ་སྟེ། བསམ་བློའམ་ཚོར་བའི་རང་གཏམ་གྱི་རོང་བོ་ཐུག་ནས་སྙན་ངག་འབྲི་རྒྱུ་དང་འཆད་རྒྱུ་སོགས་ཡིན། འོ་རེད། དོན་འདིའི་ཁྱད་ཆོས་གཙོ་བོ་ནི། དངོས་པོའི་གཤིས་ལུགས་སོགས་ཀྱི་དོན་བརྩིས་པ་རྣམས་ལ། སྙན་ངག་པའི་སྐད་ཆའི་སྒྱུ་རྩལ་དང་། དགའ་སྐྱོ་ཆགས་སྡང་སོགས་ཀྱི་ཁྱད་ཆོས་ཤིག་ཡོད་པ་ནི་སྨོས་ཅི་དགོས། ཐུགས་རྗེ་ཆེ། རེད། འདིར་བཞུགས་ཀྱི་མཁས་དབང་རྣམ་པ་དང་། དེ་ནས་དྲ་གྲོགས་རྣམ་པ་ཚང་མ། མཚམས་འདི་ནས། ད་དེ་རིང་ཉིན་གུང་དུས་ལྟར་དུ་ཞུགས་མ་ཐུབ་ནོ་གླུ་བ་ཨ་བུ་འཇའ་བེ་ཟེར་རྒྱུ་གི། འགྱོད་པ་དང་བཅས་པའི་སྒོ་ནས། དེ་རིང་མཉམ་ཞུགས་རྒྱག་མ་ཐུབ་ནོ་འགྱོད་པ་དང་བཅས་པའི་སྒོ་ནས། ད་འགྱོད་གི་ཟེར་རྒྱུ་གི་གླུ་ཟིག་གི། ཚང་མ་འཚམས་འདྲིའི་ལེགས་སྐྱེས་ཁྱེར་ཡོང་ཡོད་གི། རྣམ་པ་ཚང་མས་གླུ་དེ་གསན་བཞེས་གནང་རོགས། ཨོ་རེད། དེས་ན་ཐོག་མར་ཡིན་ན་པེན་སྙན་ངག་གི་ཕ་ཁྱིམ་ཞེས་པའི་འཛིན་གྲྭ་འདི་གི་བྱ་གཞག་མི་ཡུལ་ལ་བལྟམས་པའི་བགྲང་བྱ་6་ལོན་པར་སེམས་ཁོང་རུས་པའི་གཏིང་ནས་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ། འདིར་འདུས་ཀྱི་མཁས་དབང་དམ་པ་དང་སློབ་དཔོན་དམ་པ། དེ་མིན་ད་རུང་འཛིན་གྲྭ་འདི་གཙོ་སྒྲུབ་གནང་མཁན་གྱི་རིག་གཞུང་ལས་འཛིན་པ་རྣམ་པར་སེམས་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེས་ན་ཞུ་ནས་ཡིན་ན། ཡང་ཁྱེད་རྣམ་པའི་སྙན་ལམ་དུ། འགྱོད་གི་ཟེར་ནས་སྒྲ་སྙན་རྡུང་ལེན་ཟིག་གི་ལྟ་བ་ཡི་ཅི་ཡིན་པས། ཚང་མས་ཐུགས་འདུན་དང་མཐུན་པར་སྨོན། བཀའ་དྲིན་ཆེ། ཞིང་ལམ་སྐྱོད་གི་སྐྱོད་རོགས་ཡིན། སྐྱིད་ན་ངོ་དགྲ་མི་མ་དགོ། ཧྲ་སི་མི་གི་མ་ཡི་འགྱོ་གི། ཧྲ་སི་མི་གི་མ་ཡི་འགྱོ་གི། ཡེ་ཨ་ལོང་ལ་མོ་ད་ལི་རི་ལེན་ལེ། ཧྲ་སི་མི་གི་མ་འགྱོ་གི། ནང་ན་རྫ་དཀར་ཆེན་དཀར་ཆུང་ངོ་། ལུས་ཡག་གཉིས་ལ་འབོ་ཞུ་རོ། སྙིང་སྣུམ་པའི་མཐུ་ཡ་འཇོ་རོ་ཡིན། ཡུལ་ཐེ་ཚོམ་སྐྱེས་མི་མ་དགོ། ཚིག་རྩུབ་མོ་ཤོར་ན་ཡི་འགྱོ་གི། ཚིག་རྩུབ་མོ་ཤོར་ན་ཡི་འགྱོ་གི། ཡེ་ཨ་ལོང་ལ་མོ་ད་ལི་རི་ལེན། ཚིག་རྩུབ་མོ་ཤོར་ན་ཡི་འགྱོ་གི། བཀའ་དྲིན་ཆེ། འདི་ན་ཕ་ཡུལ་གྱི་རང་མདངས་མ་ཉམས་པའི་འོད་ཀྱི་ཕུང་བོ་ཞིག་འདི་ན་ཕ་སྐད་ཀྱི་རང་སྒྲ་མ་ཉམས་པའི་མདངས་ཀྱི་ང་རོ་ཞིག་འདི་ན་མཐུན་སྒྲིལ་གྱི་ལག་གདང་མ་ལྷོད་པའི་འབྲོང་གི་དཔུང་སྐྱིད་ཞིག་འདི་ན་སྙན་ངག་གི་ལང་ཚོ་མ་ཉམས་པའི་གཞོན་གསར་གྱི་ཚོགས་སྡེ་ཞིག་འོ་རེད་ལགས། སྙན་ངག་ཕ་ཁྱིམ་མཛད་སྒོའི་གླིང་གི་དྲ་གྲོགས་ལྷན་རྒྱས་ཚང་མ་ལ། ད་དགོང་མོ་སྐར་མདའ་དང་བསྟུན་ནས་འཚམས་འདྲི་ཞུ་གི་ཡོད། ལྷག་པར་དུ་ད་ཅིག་དེ་རིང་གི་གདན་ཞུའི་སྐུ་མགྲོན་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེའམ་ཐུགས་རྗེ་ཆེ་ཞུ་གི་ཡོད། དེས་མཚོན་པའི་བཀའ་དྲིན་མཚོན་བྱེད་དུ་ངས་ཁྱེད་རྣམ་པ་ཚོ་ཨ་མའི་སེམས་ཞེས་པའི་སྙན་ངག་ཞིག་བྱེད་པར་བྱ། ཚང་མས་ཐུགས་ཉིད་དང་མཐུན་པའི་སྨོན་འདུན་ཞུ། དེ་རིང་ངས་ཨ་མ་དྲན། ཨ་མའི་བརྩེ་བ་དྲན། ཨ་མའི་འཛུམ་ཞལ་དྲན། མི་ཚོགས་ཀྱི་འཚང་ཁ་རྒོད་པོའི་རི་ཁྲོད་ནས། ངས་དད་འདུན་གྱི་གོམ་ཁ་རྒྱང་རིང་དུ་སྤོ་དུས། ང་ལ་ཐོག་མཐའ་མེད་པར་རེ་བཞག་གི་སྤོབས་པ་སྟོན་མཁན། ང་ལ་ཉིན་མཚན་མེད་པར་ལམ་སྟོན་གྱི་དཔལ་འབར་སྒྲོན་མཁན། ངའི་དྲན་འཛིན་གྱི་དབུས་ན་འཛུམ་དམུལ་དམུལ་གྱིས་བཞད་པའི་དྲོད་ཀྱི་མེ་ཏོག་ངའི་ཡ་ཆུང་ཁོག་ན་དྲོ་ལམ་ལམ་དུ་འཚེར་བའི་བྱམས་བརྩེའི་བདག་མོ། ཡིག་དྲུག་གི་རྡོག་དབྱངས་ལ་བརྩོན་པའི་ཨ་མ་ལགས། ཁྱེད་རང་དྲན། ད་ལྟ་ཁྱེད་ཉིད་ཕ་ཡུལ་གྱི་རི་བོའི་སྒང་ན་ཡོད་དམ་ཆུ་བོའི་འགྲམ་ན་ཡོད། ལུག་ཁྱུའི་སྔོན་ན་ཡོད་དམ་ནོར་ཁྱུའི་རྗེས་ན་ཡོད། ཨ་མ། རྒས་འཁོགས་ཀྱི་ལུས་པོ་ལག་རྟེན་ལ་འཁྱུད་ནས། མ་འགུལ་སོ་བཅིངས་ཀྱི་སྡེ་བ་གཞན་ཞིག་གི་མགོ་མཇུག་ལ་འཇུས་ཡོད་པའི་ཁྱེད་རང་ལ། སྒོ་ངའི་ནང་ན་གཤོག་དྲུག་མ་རྒྱས་པའི་ཐ་སྐད་ཀྱི་བུ་ཕྲུག་ངས། ཐ་ན་སྔ་གཏམ་གཅིག་ཀྱང་ཉོ་ཐུབ་མ་སོང་། ངོ་མ། ཁྱེད་ཀྱི་ཐུ་འོག་ནས་ངས་དབྱར་དྲུག་གི་ཚ་སྡུག་མྱོང་མེད་ལ། ཁྱེད་ཀྱི་རུམ་ཁ་ནས་ངས་དགུན་བཅུ་བའི་གྲང་ངར་ཚོར་མ་མྱོང་། ཁྱེད་ཀྱི་བྱམས་བརྩེའི་པང་ཁུག་ནས་ངའི་ན་ཆུང་གི་འཇིག་རྟེན་འདིར་བདེ་སྐྱིད་ཀྱི་ཉི་མ་ཤར་མྱོང་བ་ལས། སྡུག་བསྔལ་གྱི་མུན་པ་ཞིག་འཐུམ་མ་མྱོང་། ངོ་མ་ཡིན། ཨ་མ། བུ་ཕྲུག་གི་སེམས་གཏམ་དམར་པོ་ཡིན། ཨ་མ་ལགས། ཁྱེད་ཀྱིས་ང་ལ་གནང་བ་མང་དྲགས་སོང་། ཁྱེད་ནི་ངའི་དབུ་པའི་ཁ་གཡང་སུ་ཤར་བའི་མི་ནུབ་པའི་ཉི་མ་ཡིན་ལ། ཡིད་ཆེས་ཀྱི་རྒྱབ་རྩ་རུ་འགྱིང་བའི་རྟག་བརྟན་གྱི་རི་བོ་ཡིན། ཁྱེད་ནི་ངའི་བྱམས་བརྩེ་ཡི་དབང་ཐང་ན་འཁྱིལ་བའི་སྨོན་འདུན་གྱི་མཚོ་མོ་ཡིན་ལ། བདེ་སྐྱིད་ཀྱི་ས་གཞིར་འཇོ་བའི་ཡིག་དྲུག་གི་སྦྲང་ཆར་ཡིན། ཨེ་ཁ་རིའི་གདུང་རྒྱུད་གཅིག་པའི་ནང་མི་སྤུན་ཟླ་རྣམ་པ། ཁ་ཞེ་ཡིད་སེམས་མཐུན་པའི་གྲོགས་པོ་ལྷན་རྒྱས། རྒྱལ་སྤྱིའི་པེན་འཛིན་གྲྭ་སྙན་ངག་ཕ་ཁྱིམ་གླིང་མི་ཡུལ་དུ་བསྟབས་ནས་ལོ་འཁོར་6་ལོན་པའི་མཛད་སྒོའི་དུས་སྟོན་གྱི་ལེ་ཚན་དང་པོ་རེ་ཞིག་མཇུག་རྫོགས་པ་ཡིན། སང་ཉིན་བོད་ནང་གི་ཆུ་ཚོད་1་དང་ཕྱེད་ཀའི་སྟེང་ང་ཚོ་ཡང་བསྐྱར་མཇལ། བཀྲ་ཤིས་གང་ཞིག་གཡས་འཁྱིལ་དུང་གི་སྒྲ། གླིང་བཞིའི་ཁྱོན་ཀུན་མ་ལུས་ཁྱབ་གྱུར་ཅིག། བཀྲ་ཤིས་གང་ཞིག་མི་འགྱུར་གཡུང་དྲུང་གཟུགས། ས་འདིའི་རྟགས་མཚན་དཔལ་དུ་འབར་གྱུར་ཅིག། བཀྲ་ཤིས་གང་ཞིག་ནོར་བདག་འཛམ་བྷ་ལྷས། མི་ནོར་སྲིད་གསུམ་གཡང་གི་དཔལ་སྩོལ་ཤོག། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག།